Hi guys, welcome back to my channel. ད་དེ་རིང་བརྙན་ཐུང་འདི་ཡོད་ག་ལ་འོ་རེད། ཏིས་ཏིས་ག་ལ་འོ་རེད། ང་ར་ཁྲོ་ཆེན་པོ་རུ་ཤུགས་ཆེ་ལ་ཡ། ཨེག་སའི་ཊེཌ་ཆགས་དེ་ཞོད་དེ་བརྙན་ཐུང་འདི་བཟོས་བྱེད་དུ་ཡོད་ས། ད་ཉི་མ་ཨོ་སྒུག་ཡིན་ཡོད། ཅ་ལག་དེ་ཡང་མགྱོགས་པོ་རུ་སླེབས་ད་ཡང་ང་དེ་རིང་ལི་ར་ས་མ་སི་ཡོད། By the way, འདི་ཅ་ལག་ཚང་མ་ཡོད། ཅ་ལག་དེ་བྷི་རེན་ཌི་ག་རེ་ག་རེ་ཡོད་ལབ་ན། ས་ཝ་ན། H&M། ཨ་ནི་སབ་ན་བུག་སི་ཊོར་ཅ་ལག་ཡོད་རེད། ཨ་ནི་མེག་སི་ག་ཅིག་ཅ་ལག་ཡོད་རེད་ཡོ། ད་མོ་ང་འདི་སྟོན་གྱི་འདུག་ས་ཝ་ན་ཅིག་སྟོན་གྱི་འདུག་ས། ས་ཝ་ན་ཅིག་དེ་ས་ཝ་ན་པེ་ཀེ་ཇིང་ཁ་ཕྱེ་ཚར་ཡོད། འདི་དང་པོ་རང་སླེབས་ཡོད། ང་སྟོན་གྱི་འདུག་སོ། འདི་ག་རེ་རེད་ང་འདིར་བཞག་པར་པར་འདི་བཞག་ང་ར་འདི་ཅ་ལག་སྟོན་གྱི་འདུག་ཝའོ། དེ་འདི་ས་ཡང་ངའི་ཕེ་ཝ་རི་ཊི་འདི་རེཌ་ཆགས་རོགས་བྱེད་འདུག་ཀ་ལར་དམར་པོ་ཅིག་ཡོད་ར། And this is off shoulder top རེད། འདི་ད་ན་ཧའི་ནེག་འདུག་སྐྱབས་འགྲོ་ཁྱོད་ཚོ་ག་རེ་བསམ་ཡོད་ཅོ། འདི་རུ་རེད། འདི་ད་མེ་ཊི་རི་ཡལ་འདི་རེད་དེ། རིབ་ཌི་འགྲོ་ཡོ། འདི་རེད་ཤག་ད་ཡ། ཨོཕ་ཤོ་ལ་འདི་རེད། ཨིན་ཇི་མོ་རེད་ད་ཡ། ཅི་ངས་ད་འདི་ཡ་ན་ཡང་འདི་ཡ་ཅིག་བཞག་འོ་ར། ཁྱོད་ཚོ་དེ་མཐོང་མཐོང་གི་རེད། ཡིན་ད་ལ་ད། དེའི་པྲོ་ཌག་འདི་སྒོར་མོ་ག་ཚོད་ཡིན་པ་ད་པར་ཚང་མ་ངས་འདི་སའིཌ་ཞིག་ཞིག་བྱུག་ར། པྲོ་ཌག་དང་པོ་འདི་ས་ཝ་ན་ནས་ཆ་ས། ཁྱོད་ཚོ་སྒོ་ནས་ཡག་པོ་ཞིག་སྟོན་དགོས་ཡོད་ན་དེ། བེད་སི་ཊེ་ཆེ་བལ་རེད་ཤག་དེ། ཡག་པོ་འདུག་ཕར་སི་པྲོ་ཌག་ཆ་ས། ནེག་སི་ཅ་ལག་འདི་འདི་ས་ཝ་ན་ནས་ཆ་ཡི་འདུག་ར། ག་རེ་རེད་ཤག་ལབ་ན། ངའི་སྔོན་མ་ངས་འདི་ང་ཡིན་པ་ཧ་ལོག་རེད། ཇིན་སི་པེན་ཅིག་ང་ཡིན་པ། ཇིན་སི་གོས་ཐུང་ཅིག་ང་ཡིན་པ། དེ། འདི་རུ་ཀ་ལར་ཡོད་དེ། དེ་མ་འདི་སི་ཕེ་ཌེ་ཌི་འགྲོ་ཡོད། འདི་རེད་ཝའིཌ་ལེག་སི། དེ་ཀོ་ལི་ཊི་འདི་ཚོ་ཡག་པོ་འདུག་ཨ་ནི་ང་ནང་པའི་འགྲོ་ངས་འདི་གྱོན་བཞག་འདི་གྱོན་སྟེང་འདི་བྱུག་ར། ཨོཕ་ཤོ་ལ་ཊོབ་ཅིག་འདུག་ཏིས་མཐུག་པོ་འདུག་ད་ར། བཊ་འགྲིག་ཤག་ར། འདི་དང་ང་ཡ་ཕི་ཊིང་ཕི་ཊིང་ར་བྱས་ནས་ད་ང་ངས་འགྲིག་ཤག་ད་ང་ཡ་སྙིང་རྗེ་མོ་འདུག་ཨ་ནི་ཀོ་ལི་ཊི་འདི་ཚོ་ཡག་པོ་འདུག་ཡ། ཇིན་སི་ད་འདི། འདི་རེད་ཤག་ཨ་ནི་ཁོ་རང་ང་ར་འདི་ལ་འདི་ཌི་ཛའིན་དང་པོ་འདུག་འདི་ཡ་འདི་རེ་གོ་ཌེབ་འགྲོ་ཡ། འདི་རེད་ཤག་ས་ཝ་ན་ནས་ནེག་སི་པྲོ་ཌག་འདི་ད་ལྟ་རང་ལས་རང་ལས་ཡོད། ནི། ཅ་ལག་མ་རེད་པ་ཅོང་ལ། ཨ་ནི་ཁ་ངོ་ས་ལ་ཨེག་སའི་ཊེཌ་ས་ནི། ཅ་ལག་དང་པོ་དེ་ག་རེ་རེད་ཤག་ལབ་ན་ཡ། ཨོ་ཝར་སའིཛ། This time ད་ངས་ཨོ་ཝར་སའིཛ་ཡག་པོ་ནི་ང་ཡོད། འོ་ཡག་པོ་ནི་ང་ཡོད་དེ། དེ་ཀ་ལར་ནག་པོ་རེད་ཡོ། 83་ཊུ་ད། དེ། རྒྱབ་ལ་པི་ལེན་རེད། ཨ་ནི། སྒོར་མོ་ག་ཚོད་ཤག་ལབ་ན་སྒོར་མོ་800་རེད་ཤག་ད་799་ཡ། སྒོར་མོ་800་དང་། དེ་ཡིན་ན་ང་ལ་ཨོཕ་འགྲོ་ར་བཟོས་ཀྱི་འདི་བྱས་ཤིག་ཞུ་ག་ཚོད་རེད་མ། Wow, I'm excited. ཨ་ནི་ནེག་སི་ཅ་ལག་དེ་ག་རེ་རེད་ཤག་ལབ་ན་ཨ་ལན་འགྲོ་ཊེབ་འགྲོ་ཆེ་མེད་ཡོ། So I was like pretty excited. ཁྱེད་ཚོ་ཡོ་ཀོ་ལི་ཊི་འདི་ས་མ་རང་གཅིག་ཏུ་རེད་ཤག་ད་ཡོ། དེ། འདི་ཕུལ་རེད་ཡོ། ཕུལ་དོ། ད་ཐོ་རེ་མུ་ན་རང་གི་སིམ་བོལ་ཚ་བོ་རོ་ཞིག་མཐོང་གི་ཡོད་ཀྱི་རེད་ཡོ། དེ། ཀོ་ལི་ཊི་འདི་ཨེ་འདི་འཇམ་པོ་དང་ཁྱེད་ཚོ་འགྲམ་ལ་བལྟས། ཀོ་ལི་ཊི་ཨེ་འདི་འཇམ་པོ་འདུག་ར། སྙིང་རྗེ་ཞིག་དེ། Wow. ཕུལ་རེད་ཡོ། དེ། ཀོ་ལི་ཊི་འདི་སི་ཊེ་ཆེ་བལ་བྱས་ཏེ་འཇམ་པོ་འཇམ་པོ་འདུག་སེའུ་བྱས་ས། ཁ་ཅིག་ཚོ་ངས་བེ་ལོག་པི་བི་ལོག་ལྟ་ཡིན་ན་ཡོད། འདི་འུ་ཇུ་ནི་ང་རང་ཨོཕ་ལན་ཁོ་ར་ཚོང་ཁང་ཁོ་ར་ལ་ང་འདི་འུ་ཇུ་ང་རང་ཁོ་ཕ་ཁོ་ར་ཉོས་ཡོད་ནས་སྟོན་གྱི་འགྲོ་སི་དེ་ལ་ཡོད། དེ། འདི་འུ་ཇུ་ཞིག་ཉོས་ཡིན། དོ། ཨ་ནི་རི་མོ་རོ་ཆུང་ཆུང་ཞིག་ཡོད་རེད། ཨ་འདྲ་རོ་ཞིག་དོ། ཨ་ནི་རྒྱབ་ལ་ད་པི་ལེན་རེད། འདི་ལ་ངས་སྒོར་མོ་800་སྤྲད་ཡོད། སྒོར་མོ་ད་མི་799། འདི་ལ་ང་ཁ་ཚེ་གྱོན་དང་ཉི་མ་གཅིག་གཉིས་ཤིག་གྱོན་ཡོད། སྙིང་རྗེ་མོ་འདུག་འདི་ཨོན་ལན་ལ་འདུག་མཐོང་སོང་ཡོད། ང་འདིར་བཞག་བས་ཁྱེད་ཚོ་ང་གཉིས་འཕྲོ་ན་ཡོད། དེ་ད། ཁྱེད་ཚོ་འདི་གློག་འདི་ལ་འདི་ག་ལ་ཇཇ་མ་བྱེད་ཧ་ཅི་ལ་གློག་འདི་ཡོད། རི་མོཊ་ག་ཅིག་སེལ་འགྲོ་གི་མི་འདུག་ར། འོན་ཏེ་ང་འདི་ཀ་ལར་ཡོད་གཅིག་བཞག་མི་འདུག་ཨ་འདྲ་རང་རེད་ཤག་ད་འོན་ཏེ་don't mind that. ད་ཡིན་ན་ང་ད་སྤར་བཞིན་འགྲོ་སྟེ། སྙིང་རྗེ་མོ་རོ་ཞིག་ཏུ་ང་རང་ཧང་མ་སྟེ་ར་ང་ར་དགའ་སྟེ་ལ་ཡོད། Okay. འདི་གཅིག་ཆ་ས་H&M། Next་H&M་འདི་ག་རེ་འདུག་ལབ་ན། ཡང་ཨོ་ཝར་སའིཛ་ཤར་ཊི། ང་ལ་ཤར་ཊི་ཅེས་མི་འདུག་ད་ར་ཨང་འོ་ཡིན་ང་ཡིན་པ་ཡང་། དེ་འདི་སྙིང་རྗེ་མོ་འདི་ད་ཀ་ལར་ད་ད། མཐོང་དེ། ཀ་ལར་ཨེ་འདྲ་སྙིང་རྗེ་མོ་འདུག་ད། ཀ་ལར་སྙིང་རྗེ་མོ་འདུག་ཨ་ནི་སྒོར་མོ་ག་ཚོད་འདི་ལ་ག་ཚོད་ཞིག་ལབ་ན་འདི་699རེད། སྒོར་མོ་700། ཨོ་ཁེ། ད་ད། སྙིང་རྗེ་རེད། ཨ་ནི། ཨ་ལོ་ཨོ་ཁེ། ད་མཐའ་མ་དེ་ལ་གཅིག་རང་ཞིག་ལྷག་ཤག་དེ་ལ་H&M་གི་པྲོ་ཌག་གཅིག་རང་ལྷག་ཤག H&M་གི་ནི་ཧུ་ཌི། ཧུ་ཌི་གཅིག་ང་ཡིན། འདི་ཧུ་ཌི་ཀ་ལར་འདི་ད་འདི་རང་ལ་ཡང་ཅོག་ཙོ་ཞིག་མཐོང་འདུག་ཡིན་ན་གྷི་རིན་ཡོད། ཏིས་ལའིཊ་འགྲོ་རེད་ཡང་ཧ་མ་སང་ཁྱེད་ཚོ་བི་ཌིའོ་ནང་ཅོག་ཙོ་ཞིག་མཐོང་གི། ཕེ་ཌེཌ་ཚ་བོ་འགྲོ་ཞིག་མཐོང་གི་འདུག་ཨ་འདྲ་ཡོད་མ་རེད་ད་ཡང་། སྙིང་རྗེ་མོ་རེད། ཝོ་ཧོ། འདི་ང་གྱོན་དགོས་ཟེར་ད་ལྟ་གྱོན་འདུག་ཨ་འདི་སྐོར། འདི། གྱོན་ཚར་ཡིན། འདི་འོན་ཇུ་འོན་ཇུ་ལ་འདི་ཞིག་ཏང་ངེས། འདི་ཧུ་ཌི་འདི་ཡོད། འདི་ལ་སྒོར་མོ་ག་ཚོད་ཞིག་ལབ་ན་1500་རེད་ཤག་འདི་ལ་ཨོཕ་འགྲོ་ཅིག་རག་སོང་བསམ་སོང་ངས་ནོར་མེད་ན། ཚང་མ་ཨོཕ་ག་ལ་ངས་H&M་འདི་ལ་ཡང་། འདི་ཤ་ས། ཨ་ནི། ངས་མགྱོགས་སྟོན་ཅང་། ང་ཡང་ཁ་ཅིག་ཁ་ལོ་ལ་ས་ང་མའི་སོར་འགྲོ་ར་ཨ་ནི་ཨོན་ལའིན་ཨོན་ལའིན་མ་རེད་ཨོཕ་ལའིན་སི་ཊོར་ཁོ་རང་ལ་སི་ཊོར་ཚོང་ཁང་ཁོ་རང་ལ་འགྲོ་ནི་ཡང་མེགས་ནང་ལོགས་འགྲོ་ཡིན་པ། མེགས་ནང་ལོགས་ལ་ཨོ་ཕར་འགྲོ་ལ་ན་ཡང་འོན་ཇུ་གཅིག་ལ་ཡང་སྒོར་མོ་250་འགྲོ་རེད་ཤི་ཡོད་ཡིན་ལ་ཁ་ལོ་རོ་གཉིས་ཉོས་ན་ཡང་གཅིག་ལ་200་200་འགྲོ་བྱེད་ཨེ་འགྲོ་བྱེད་ན་འོན་ཇུ་གཉིས་ཉོས་ཡིན་པ། འོན་ཇུ་གཅིག་འདི་འདི་ཆགས་འོ་རེད། འོན་ཇུ་གཅིག་འདི་འདི་རེད་ཡ། དེ། དངོས་གནས་འདི་མཐོང་བ་དང་ཁྱེད་ཚོ། དངོས་གནས་འདི་ལ་སྒོར་མོ་250་རེད་ཡ། ཨ་ནི་ལས་200་ལ་རག་རྒྱུར། འདི་དཔེ་ཨོ་ཝར་སའིཛ་འགྲོ་རེད་དེ་དོ། སའིཛ་XL་དང་ཨོ་ཝར་སའིཛ། སྙིང་རྗེ་མོ་འདུག་སྟེ། སིལ་བོ་ཡོད་དེ་སིལ་བུ་དོ། དེ་ཅི་ཆ་ས། ཨ་ནི་འོ་འདི་རང་སྒོར་མོ་200་སྒོར་མོ་200་ཆ་གཅིག་པ་གཅིག་ཡང་ཉན་འདོད་ཞིག་ཉོས་ཡོད་རེད། ཨ་ནི་ངས་སྒོར་མོ་200་སྤྲད་ལ་ཟ་བ་དེ་འདི་རང་རེད་དེ་འོན་ཇུ་གཞན་པ་གཅིག་དེ་སྙིང་རྗེ་མོ་རོ་མི་འདུག་མིན་སི་ཀོ་ལི་ཊི་ཡག་ཉག་ཀ་ལར་དཀར་པོ་ར་མ་ཤེས་ཏིས། ད་སྒོར་མོ་200་འདི་ལ་ཡོད། ཨོ་ཁེ་ཏིས་ཀོ་ཨེཆ་མེགས་དེ་འོན་ཇུ་གོ་ནི་ཅི་ང་འོན་འདི་སྟོན། མེགས་ནི་ཁ་སང་ཡང་འོན་ཇུ་འོན་ཇུ་ལ་ན་ཡ་ད་ཧུ་ཌི་ཊའིབ་འདྲ་བོ་རེད་ཡོ། ཨེ་འདྲ་ཡོ་འོན་ཇུ་ཀོ་ལི་ཊི་འདྲ་བོ་ཏབ་ཏབ་ཡོད་རེད་ཡོ། དེ་འདི་ཅིག་ཉོས་པ། ཕུལ་རེད་ཡོ། མཐོང་དེ། དེ་ཡང་ང་པྲིན་ཅིག་དང་ཡོད་ནང་འགྲོ་མཐོང་སི་ར། དེ་H&M་གི་ཅིག་འདྲ་བོ་དང་། མེགས་ནི་ཉོས་ཡོད། ཨ་ནི་འདི་བི་ཨོཕ་འདི་ཡོད། འདི་ང་ཉོས་དུས་ཡོད་50%ཨོཕ་རེད། ཁ་ལོ་ག་རེ་50%ཨོཕ་རེད། དངོས་གནས་སྒོར་མོ། ཏང་ཧ་མ་སི་ལས་སྒོར་མོ་ཡོད། འདི་ལ་སྒོར་མོ་600་འགྲོ་ཅིག་ལ་རག་སི་ཡོད། དེ་650་ཡིན་ན་600་ཡིན་ཅིག་ལ་རག་སི། ཀོ་ལི་ཊི་ནི་ཟེར་ཡག་པོ་འདུག་ད་ད་འགྲམ་ད་དེ་ད་ང་དེ་ཨོ་སི་ཉི་མ་ཨོ་སི་མང་པོ་གྱོན་ཡོད། ཉི་མ་ཨོ་སི་མང་པོ་ལ་ནི་ཐེངས་མང་པོ་གྱོན་ཚར་ཡིན། དེ་ཐེངས་མང་པོ་གྱོན་ཡིན་སྟེ། ཨོ་ཁེ། ཨ་ནི་འདི་རུ་ཕྱིན་ནས་དུག་ལོག་གི་ཧོལ་ཚང་མ་འདི་ག་རང་རྫོགས་སི་ར། ང་ག་རེ་སྟོན་གྱི་འགྲོ་སི་ལབ་ན་ང་ཡང་ཁ་སང་ད་མའི་སོར་ལ་འགྲོ་ནི་ང་ཁ་ལོ་རེ། འབྲི་དེབ་ཚོང་ཁང་ལ་འགྲོ་ཡིན་པ། སབ་ན་བུག་སི་ཊོར་ཡོད་མིན། སི་ཊེ་ཤ་ན་རི་དང་དེབ་དང་ཚང་མ་ཡོད་རེད་ཡ། འབྲི་དེབ་དང་སང་འབྲི་དེབ་དང་སྒྲུང་དེབ་དང་ཚང་མ་ཡོད་ར། འོ་འདི་འདྲ་ལ་ང་འགྲོ་ནི་འབྲི་དེབ་རྐང་གཉིས་ཉོས་ཡོད། འོ་དེ་ཚོ་སྟོན་གྱི་འགྲོ་སི། འབྲི་དེབ་དང་པོ་དེ་ག་རེ་ཞིག་ལབ་ན། Do It Today ལབ་ཞིག་འདུག་དེ། འདི་ཡོ། ད་ད་30%ཌིས་ཀའུན་ལ་ཉོས། 30%ཨོཕ་རེད། 30%ཨོཕ་རེད་ཤག་ཨ་ནི་ག་ལོ་རེད། ད་འདི་འདི་ཡོ་ང་ཧ་ཅིག་ཉོས་ལབ་ན་འདི་མ་སི་ཊའི་ཊལ་འདི་འདིས་ཡོ། ཨོ་ཁེ་གྲོགས་ཆེ་དོ་རུ་ཞིག་འདུག་ར། ཨ་ནི་པ་ལ་སི་འདི་ཡོ་བུག་འདི་དཔེ་མང་པོ་སོལ་ཨའུཊ་མང་པོ་དཔེ་ཆགས་ཤག་ང་བསམ་སོང་ཨོ་ཁེ་ད་སྒྲུང་དེབ་ཡག་པོ་ཡོད་ན་ཡང་སོལ་ཨའུཊ་མང་པོ་ཆགས་ཡི་ད། མཉམ་འདི་དེབ་འདི་མེན་ད་བསླབ་བྱ་འགྲོ་འདི་རེད་ཤག་ང་འོ་འདི་ད་ག་ཉོས་ཡོད་པ། ཨ་ནི་ག་ལ་ན། ཡི་གེ་ཀློག་ཡ་འགྲོ་འགོ་ཚུགས་བསམ་སོང་འོ་འདི་གི་འདི་ཉོས་ཡིན། འབྲི་དེབ་གཉིས་པ་འདི་ག་རེ་ཉོས་ལབ་ན་ཡང་། Too Good to Be True ལབ་ཅིག་དང་། འོ་འདི་འབྲི་མཁན་འདི་སུ་ཞིག་ལབ་ན་ཡང་པྲ་ཇག་ཏ་ཀོ་ལི་ཡོ། ཁྱེད་ཚོ་ལྟད་མོ་འཁྲབ་མཁན་མོ་ངོ་ཤེས་ཀྱི་ཡོད་ཀྱི་རེད་ཡ། ཁ་ལོ་མོས་བྲིས་ཡོད་དེ། མོས་བྲིས་ཡོད་རེད། འོ་འདི་ངས་ད་ག་སེ་ཉོས་བཞག་པ། ཁ་ལོ་འདི་མོ་ཡི་ད་མོ་ཡི་བུག་དང་པོ་འགྲོ་ཅིག་བསམ་སོང་ཡ། ང་ད་ག་སེ་ལྟ་ཡིན་རོ། འདི་ལབ་སི་ཊོ་རི་རོ་རེད་ཡ། འདི་བི་ང་ཨོཕ་ག་ཉེ་དུས་25%ཨོཕ་རེད་ཤག་འོ་འདི་ཉོས་པ། ཨ་ནི་ཡིན་དེ། བུག་འདི་ཡིན་ཉོས་ཡང་། ཨ་ནི་ཁ་ལོ། ང་ཧ་ལ་ཡིན་འགྲོ་སི་ལབ་ན་ཡང་། ད་འདི་ཚང་མ་ཡ་ཅ་ལག་འདི་ཚང་མ་ཉོས་ཅིག་འདི་ད་ལོ་གསར་ག་ཤོ་པིང་འགྲོ་རེད་ཡ། ཨ་ནི་མཉམ་དུ་ལ་ཁ་ལོ་རེད། ང་ཁ་ལ་ཡིན་འགྲོ་སི་ལབ་ན། འདི་དུག་ལོག་ཚང་མ་ང་ལ་ང་རང་ག་ཅིག་རོགས་པ་གིས་ཉོས་སོང་། ཨ་ནི་འོ་འདི་གི་རོགས་པ་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡ། འདི་འབྲི་དེབ་འདི་ང་རང་ང་ལ་ཉོས་ཡོད། གཞན་པ་ད་དུག་ལོག་མང་པོ་ལྟོས་ས་ཚང་མ་ངའི་རོགས་པ་གིས་ང་ལ་ཉོས་ཡོད་རེད། འགྲོ་ས་ལ་གི་ཉན་པ་རེད་ལབ་ནི། ཨོ་ཁེ། ཨ་ནི་ཐུགས་རྗེ་གནང་ལབ་ཡོད། ཨ་ནི་ཁ་ལོ་རེད། དཔེ་དགའ་སོང་། ཨོ་ཁེ། ཨ་ནི་ཁ་ལོ་དེ་རིང་བརྙན་ཐུང་འདི་ཡོད། ངས་ཡོད་ང་རང་ཡོད། དུག་ལོག་འདི་ས་ངན་མ་རྔམ་འདི་ར། མགྱོགས་འདི་མགྱོགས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 ་ཟེར་མ། ད་ ད་ལྟ་ཅ་ལག་ཅིག་སླེབས་རྒྱུ་རེད། འོ་འདི་ད་ད་ཉི་མ་འོ་སྐོར་ས་རེད་ཡོ། ཇོ་ལ་ཅིག་ང་ཡིན་པ་ས་པ་ར་ནས་ཡོ། འོ་འདི་ད་ཇེན་ལི་ར་འོ་འདི་ད་སྟོན་འོ་བསམ་སོང་ཡོ། ཨ་ནི་ག་ལ་བར་ང་དེ་རིང་ཝི་ཌིའོ་མ་ལོན་ཨོ་སྤྲོ་ས། ཨ་ནི་འོ་འདི་ད་ཝི་ཌིའོ་བཟོས་ཤོག་བསམ་སོང་ར། ཅ་ལག་ལེན་ན་མ་ལེན་ན་ཡོ། ང་རང་ཨེག་སའི་ཊེཌ་གི་ཁ་ཚིག་ནི་ད་ཡོ་ཧོལ་ཅིག་བཟོ་ཧོལ་ཅིག་བཟོ་བསམ་ནི་ཡོ། ཨ་ནི་འདི་རོ་རེ་ཧོལ་ད་ཧ་མ་ག་འདྲས་ཆ་ཡོང་ཧ་མ་སི་ངས་ད་ཡོ་ཅིག་མགྱོགས་མགྱོགས་མགྱོགས་རོ་སྟོན་གྱི་རོ་ཆགས་སོང་། ང་རང་ཡོ་དོག་ལོ་ཨེག་སའི་ཊེཌ་བྱས་ཨོ་འདི་ནེག་སི་ཊི་འདི་ནེག་སི་ཊི་སྟོན་འོང་བསམ་མེད་ཅོ། ཨེ་འདི་རོ་རེད། ཨ་ནི་ད་ངས་དུམ་ནས་གཉིས་བཏོན་ས་འདི་ད་ང་གློག་ཡ་འགོ་བཙུགས་ས་ཡོད། བུག་མག་འགྲོ་ཅིག་ཤ་ཡོད་བསམ་སྟེ་ད་གློག་ཡ་འགོ་བཙུགས་ས་ཡོད་ལ་ཁ་ཚི་རང་ཏིས་ཅིག་ལོས་ཏེ་ཨི་གམ་འགྲོ་ཅིག་ལོས་ཏེ་ཨི་གམ་འགྲོ་ཅིག་ལོས་ཡོད། དེ་ད་བུག་མག་འགྲོ་ཅིག་ཤ་ཡོད་ར། ཨ་ནི་ཁ་ཤས་ཅིག་ལོས་ཡོད་ར། འོ་འདི་ཀློག་དུས་ཡོད་གྲོགས་ཆེན་པོ་རོ་བྱུང་ཁ་ཅིག་ན་ན་ཡོད། དེ་ནང་ལོགས་ལ་བསླབ་བྱ་མང་པོ་རོ་རྒྱག་ཤ། ཨོ་ཁེ། ཨ་ནི་སྐད་ཆ་མང་པོ་མ་བཤད་ནི་དེ་རིང་གི་ཧོལ་ཆུང་ཆུང་འདི་དེ་ག་རང་ཡིན་ཡ། ཨ་ནི་ཐ་མ་བར་དུ་གཟིགས་པ་ཡིན་ན་ཨ་ནི་སྙིང་ཐག་པ་ཐུགས་རྗེ་གནང་ལབ་ཡ་ར། ཨ་ནི་ཁ་ལོ་བི་ཌིའོ་ཡོ་སྒོ་ནས་མི་མུ་མཐུད་མང་པོ་སླེབས་ཀྱི་རེད་ལབ་ཡ་ར། ཨ་ནི་མཉམ་དུ་ལོ་ང་འདི་ཆུང་ཆུང་ཞིག་ལབ་ཡིན་འགྲོ་ད་དེང་སང་ང་ཡོ་ཧ་མ་1K་རོ་སབ་སི་ཀ་རའི་བར་ལོངས་ར། འོ་འདི་ལ་ཕ་ཚི་མ་ཐུགས་རྗེ་གནང་ལབ་ཡ་ལ་ཟེར་ནས་སྒོ་ནས་ཐུགས་རྗེ་གནང་ལབ་ཡིན་འགྲོ་ཟེར་ར། སབ་སི་ཀ་རའིབ་བྱེད་མཁན་ཚང་མ་ལ་ཐུགས་རྗེ་གནང་ལབ་ཡ། ང་ར་དོག་ལོ་ཚང་མ་ལ་དཔེ་དགའ་སོ། རང་ཚོ་དཔེ་དགའ་བའི་སྨོན་ལམ་ཡོད། གལ་སྲིད་ཁྱོད་ཚོ་ཡང་ང་ཡ་འདོད་པ་འགྲོ་བྱུང་དོག་ལོ་འདི་ནང་འགྲོ་ཕྱིན་ན་ཨ་ནི་ངས་ལ་ས་འདི་ཟུར་ལ་ངས་པར་བྱ་ཡི་ཞེས་བྱས་ཡོད་ར། ཨ་ནི་འོ་འདི་ནང་བཞིན་གྱི་རང་ཚོ་ལྟ་རོགས་བྱེད་ལབ་ཡ་ར། ཨ་ནི་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། ལའིཀ་ཤེར་སབ་སི་ཀ་རའིབ་ཀོ་མེན་ཊི་ཚང་མ་བྱེད་རོགས་གནང་། བཱའི་བཱའི།